ཧའི་ཚང་མ་ལོ། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ངས་ཅིག་སྔོན་མ་བི་ཌི་ཡོ་ནང་ལ་ར་ནི་ལྟ་མཁན་མང་པོ་ར་བྱུང་ཤག་ནི་ད་བིཤ་བྱེད་མཁན་མང་པོ་ར་བྱུང་ཤག་ར་ཀོ་མེན་ནང་ལ། འོ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ད་ར། ཨ་ནི་ད་རིང་བི་ཌི་ཡོ་ནང་ཁ་ཤས་ནང་ན་ད་ར་ཨན་བོག་སིང་བྱས་ཡིན་ད་ར། ནའི་ཀ་ནི་ཅ་ལག་ཁ་ཤས་ཤིག་མངགས་ཡིན་པ། ཨ་ནི་འོ་འདི་ངས་ཁྱོད་ཚོ་ལ་སྟོན་དགོས་བསམ་སོང་། ག་རེ་ག་རེ་མངགས་ཡིན་མེད་ར། བོག་སི་ར་འདི་ཆུང་ཆུང་ཞིག་ར། འདི་ད་རིང་རང་སླེབས་ར་ཡ། འདི་ད་དང་ཁྱེད་ཉིན་མོ་རུ་ཉི་མ་གཉིས་སྔོན་སླེབས་བོག་སི་ར། ཡིན་ནའི་ད་ང་བི་ཌི་ཡོ་བཟོ་ཞོར་ཁ་དཔེ་མེད་པ་བཞག་བཞིན་པ། ནི་འདི་བོག་སི་ནང་ག་རེ་ཡོད་མེད་ལྟའོ་ར་ཡ། ད་འདི་ང་ག་རེ་ཡོད་མེད་ད་ང་རང་ཧ་གོ་གི་དེ་ནི་ཁྱེད་ཚོ་ལ་ག་ཡོད་མེད་ལྟའོ་ར་ཡ། འདི་དང་པོ་ངོ་། ནམ་རྒྱུན་ནི་ཅ་ལག་འགྲོ་ང་རོ་དུས་གོ་རོ་བརྗོད་ར་ཡ། ད་ད་རིང་འདི་ད་ང་རང་ཡིན་ཁ་ར་ད་ཊེ་སི་ཊི་བྱས་བརྗོད་དུ་རང་ང་ཡིན་ད་རང་ག་འདྲས་ཡོད་མེད་འགྲོ་ལྟ་ཡ་རང་ཆེད་དུ་ང་ཡིན། ནམ་རྒྱུན་ན་ཡང་སོ་སོ་པྲོ་ཌག་ཅིག་བེད་སྤྱོད་བྱས་ཡོད་ན་འོ་འདི་རང་ང་ཡིན་ད། ང་འདི་ད་པྲོ་ཌག་འདི་གསར་བ་རེད་ཡ། འོ་འདི་ད་ལྟ་ཡིན་ལ་བརྗོད་ག་འདྲས་ཡོད་མེད། པེ་ཀིང་ཡག་པོ་བྱས་ཤག་ད་ར། ངའི་པྲོ་ཌག་འདི་རེད་ད་ར་ཡ། འདི་ནང་ཤོག་གུ་རྒྱག་དེ་རྒྱག་ཤི་སྟེ། འདི་པུར་ཤོག་གུ་ཨ་ནི་བིལ་འདུག་ར། བིལ་འདུག་མ་བཏང་ར་ཡ། ངའི་པྲོ་ཌག་ནི་འདི་རེད། མ་བཏུམ་ཤག་ཡག་ཆགས། འདི་ཅིག་དང་པེག་ལས་འདི་རེད་ར་ཡ། མཐོང་ལ། MRP་ག་ཚོད་བྲིས་འདུག་625་རུ་བྲིས་ཤག་ད། འདིར་བྲིས་ད་625་རུ་བྲིས་ཤག་ར་ཡ། ནི་འོ་མ་ཚོ་བྲིས་ང་ལ་ད་ཌིས་ཀའུན་ཊི་རུ་ཤག་ཁ་ར་དི་ཝ་ལི་ཨོ་ཕར་རུ་འགྲོ་འདི་ད་ཡ། ནི་འོ་འདི་ཌིས་ཀའུན་ཊི་རུ་ཤག་ར་ཡ། ནི་འདི་ཉོས་པ་འདི་ག་རེ་ལབ་ན་དེ་ར། ཨའི་བྲའུ་ད་ཡག་པོ་མཐོང་འདུག་ཨའི་བྲའུ་ཀི་རིམ་རེད་ད་ར་ཡ། ཀ་ལར་འདི་རེད། ཝལ་ནཊ། ཝལ་ནཊ་རེད་ད། ཝལ་ནཊ་ཝེག་སི་རེད། ནི་འདི་ང་ཡིན་ད་ག་འདྲས་མ་སེ་མིག་པོ་བྲིས་ཡ་རེད་ར། ཇེལ་འགྲོ་ཞིག་རེད་དེ་ཡོད་ར། ད་ཨེ་འདྲ་གོང་ཆེན་པོ་འགྲོ་ཉོན་འཕྲོ་བརླག་ཤ་ཡ་ཡག་པོ་རོ་ད་བྲིས་ཤིང་ངོ་མ་རེད་ད་ད་སུ་བྲིས་བོ་ར། ང་འདི་ནི་ཨེ་འགྲོ་ཞིག་ང་ཡིན་ད་ལྟ་བ་སོང་ང་མིག་པོ་བྱས་གཞན་པ་འདྲ་ཡོད་ཡོད་ད། ཡིན་ནི་ད་འདི་ལྟ་ཡོད་འགྲོ་སོང་། ཨ་མ་གི། དུ་སྟ་ར་ཁ་ཁུ་ཞིག་མེད་རྒྱུ་རུ་མཐོང་གི་འདུག་ད། སྙིང་རྗེ་མོ་རུ་ཞིག་འདུག་ད་ཡང་། དེ། པེ་ཀིང་ཡོད་ཡག་པོ་འདུག་ཁོང་ཚོ། འདི་ཐ་རུ་ཞིག་ཡི་དྭགས་སྐམ་པོ་ཞིག་མ་ཞིག་འདུག་ཞིག་ནང་། ཨ་མ་དྲི་མ་ཡོང་ང་མ་སྐད་ཇེལ་རང་རེད་ཞིག་དེ། འདི་ཁ་རང་ཞིག་ག་ཡིན་འདི་སྒང་ལ་མང་དྲགས་ཡོད་ཤག་ཡ། རང་ཚོ་ཁ་རྒྱབ་ར། ང་ཡི་ད་འདི་ཚོད་ལྟ་བྱས་འདུག་ཞིག་ང་ཡིན་འདི་ར། ང་ནམ་རྒྱུན་འདི་འདྲའི་འགྲོ་བེད་སྤྱོད་ཤེས་མེད། ང་ནམ་རྒྱུན་འདི་བེད་སྤྱོད་བྱེད་ཡོད། པའུ་ཌར་ཊའིབ་འགྲོ་བྱེད་ཨའི་བྲོ་བྱས་ཡོད་ར། མཚམས་མཚམས་པེན་སིལ་བེད་སྤྱོད་བྱེད་ཡོད་ད་ར་ཨའི་བྲོ། མཚམས་མཚམས་པའུ་ཌར་འགྲོ་བྱེད་ཡོད་ར་འོང་འདི་བེད་སྤྱོད་བྱེད་ཡོད། ད་ད་ལྟ་འདི་ཇེལ་འགྲོ་ཡོང་འདི་ཏན་ཏན་ཡིན་ད་ག་འདི་འགྲོ་བྱེད་ཇེལ་ལ་ན་བེད་ཀྲིམ་འགྲོ་རེད་པ། འོང་ཏན་ཡིན། པྲོ་ཌག་དང་པོ་དེ་ཆ་ས་ནི་ང་ཚོ་བྱ། གཙང་མ་རུ་མཐོང་གི་ཡིན་ན་རེད་ད། ཨ་ནི་ཡ་ར་ཡ་འདི་ལ་པེ་ཀེ་ཇིང་དཔེ་ཡག་པོ་བྱས་ཤག་ད་ཡ། ཨ་ནི་མཐོང་ན་ཁོ་ཚོ་པེ་ཀེ་ཇིང་དཔེ་ཡག་པོ་བྱས་ད་ཡ། ནང་ལ་ཅ་ལག་ངའི་ཅ་ལག་གསུམ་ལྔ་ཡོད་ར་ཡ། འདི་ནས་ཨ་ནི་ཁོ་ཚོ་གི་གིཕ་པེག་ལ་ནི་ད་ག་ལེ་རེད་འདི་ཀིཊ་འགྲོ་ཅིག་བསྐུར་རྒྱུ་དེ་ཐལ་བ་འགྲོ་ར་ཏེ་སི་བྱེད་རྒྱུ་ལྟ་བ་འདུག་གང་ལ་ཡིན་གཏོང་དགོས། འདི་དང་པོ་རེ་ཁོ་ཚོ་ཀིཊ་འདུག་ངས་འདི་ལྔ་ཡིན་ཡོད་ཡ། འདི་ག་ལ་ལིབ་བམ་རེད་ར་ཡ། ལིབ་བམ་རེད་ར། དྲི་མ་ཞིམ་པོ་འགྲོ་ཞིག་འདུག་གས། ཁར་ཕྱི་ལོགས་ཁ་གི། འདི་ག་རེ་ག་ཅིག་ལབ་དགོས་ཡ། ཝེ་ནི་ལ་ག་ཅིག་དེ་ར། ཝེ་ནི་ལ་མཐོང་གི་འདུག་ད་འདི་མཐོང་མི་འདུག་ཝེ་ནི་ལ་ག་ཅིག་ཡོད་ཡ། ནི་འདི་ང་ཅབ་སི་ཅིག་ཡོད་ཡ་ཡོད། ལིབ་བམ་ཅིག་ཡོད་ཡ་ཡོད་དེ་ར། ཡིན་ནའི་གང་ག་ཅིག་ཡོད་མ་རེད། ལིབ་བྱོས་བྱོས་ར། འོ་ཚང་མ་གང་ཁ་བཅུ་དེ་ལ་ཡ་སྦྱར་འདུག་མ་གོ་མི་འདུག་ཨང་དེ་ངས་ལིབ་བམ་ཅིག་ང་ཡོད་ར། དྲི་མ་ཞིམ་པོ་ར་ཞིག་འདུག་ལྟ་བ་གང་འདྲ་ཡིན། ཕྱི་ལོགས་དྲི་མ་ནང་དྲི་མ་ཁ་ཡོད་འཇོག་ས་དྲན་ཁ་ཡོད། ཨ་མ་དྲི་མ་ཞིམ་དྲན་གྱི། དེ། འདི་གཅིག་པ་གཅིག་རྐྱང་ཞིག་དྲི་མ་ཡོད་ར། ཝེ་སི་ལིན། ཝེ་སི་ལིན་ཞག་རྩི་ཉི་མ་འདི་བྱུག་མྱོང་ཡོད་ན། ཝེ་སི་ལིན་ག་ཅིག་བོ་ཌི་ལོ་ཤན་ཅོ་ཀོ་ཀོ་ཀོ་ག་ཅིག་དང་ཅོག་ལེཊ་ག་ཅིག་དང་བྷ་རའུན་ཀ་ལར་ཅིག་འོ་འདི་ཡོད། དྲི་མ་གཅིག་པ་གཅིག་རྐྱང་ཞག་ཞག་རྩི་ཡག་པོ་རུ་ཞིག་འདུག་དྲི་མ་ཞིམ་པོ་རུ་ཞིག་འདུག་ཅིག་བྱས་ཙང་། འདི་ཁོང་ཚོ་ཇིབ་པེག་རེད་ར་ཡ། ཀིཊ་འགྲོ་དུས་ར། འོན་ཏེ་ལག་སོང་ཡོད་པ། ངས་ཅིག་གང་ང་ཡིན་ཙང་། འདི་ཀྱང་ཡང་། འདི་ཚོ་གཉིས་རེད་ངས་ཅིག་མིན་ཅིག་ཡོད་ར། ག་ལབ་ན་འདི་ར། འདི་རེད། འདི་པྲོ་ཊིན་ཤམ་པུ་རེད་ར་ཡ། པྲོ་ཊིན་ཤམ་པུ། འདི་ཀམ་པ་ནི་འདི་ད་ང་རང་གོ་མྱོང་མེད་ར་ཡ། The Moms Co རེད་ཤག་ར་ཡ། ཀོ་པོ་རེ་ཤན་དུ་ལ་ཡོད་ཀྱི་ར་ཐང་མ་སི། འོ་འདི་ཀམ་པ་ནི་འདི་གོ་མྱོང་ད་མེད་ད། ཡིན་ནའི་བི་ནའི་ཡོད་ར། ངས་རི་བིའུ་བསྔོགས་ཡིན་པ། ཨ་ནི་མི་ཚོ་པར་འགྲོ་ཡོད་ད་ཤག་ར་ཡ། རི་བིའུ་ད་ཡོད་ཡག་པོ་འདུག་ཡ། རེ་ཊིང་4.5་འདུག་ག་རེད་ཚང་མ་ཡོད་ར། ངས་ལྟ་ངའི་གྲོགས་ག་ཡིན་ན་འདི་ར་ངས་ཀྱི་སྐྲ་ཡོད་ར། སྐྲ་མཐོང་གི་ད་འདི་གསལ་བོ་འདུག་ཡ། ངས་སྐྲ་བྷི་ལིཆ་མང་པོ་དཔེ་བྱས་ཡོད་རེད། མཉམ་དུ་སྐྲ་ཡོད་འཕྲོ་བརླག་ཡོད་འགྲོ་ཡོད་བ་པུ་ར་ཚིག་ཚར་ར་ཡ་སྐྲ། ཨ་ནི་སྐྲ་ཡོད་ར། ངས་ཀྱི་སྐྲ་འདི་ཚོ་ག་ལེ་རེད་ཡོད་འདི་ཡོད་ད་བ་པུ་ར་རོག་རོག་བྱས། ཟང་ཟིང་རང་བསྡད་བསྡད་ཡོད་ར། བྷི་ལིཆ་མང་པོ་བྱས་ར་སྐྲ་འཕྲོ་བརླག་འགྲོ་ས། ཨ་ནི་ཀ་ལར་མང་པོ་བིན་བཏང་གོ་ར་སྐྲ་མི་འདྲ། ཨ་ནི་འོ་འདི་ད་ངས་ལྟ་ཡིན་པ། གུ་གལ་ན་བིན་ལྟ་ཡིན་ར་ཡ། པྲོ་ཊིན་བྱས་ན་ག་ཡོད་མེད་འགྲོ་ཡ། སྐྲ་ལ་པྲོ་ཊིན་དགོས་རེད་ལབ་ཤག་ར་ཡ། ཨ་ནི་པྲོ་ཊིན་བྱས་ན་ཡག་པོ་ཡོད་རེད་འགྲོ་ལ་ཤི་ནས་པྲོ་ཊིན་མང་དྲགས་ན་ད་སྐྱོན་ཡོད་པ་ར། འོ་འདི་ད་ལབ་འདུག་ད་ར། ཨ་ནི་འོ་འདི་ད་ང་ཡི་རི་བིའུ་བིན་ངོ་རུ་ཤིན་ད་འདི་ཡག་ཏོ་རུ་མཐོང་སོང་ངས་ཡོད་ར། འོ་འདི་ཉོས་ཡིན་ད་ངས་ཡོད། འདི་པྲོ་ཊིན་ག་ཅིག་ཤམ་པུ་རེད་ར། འདི་ཁྲིད་ད་པྲོ་ཊིན་ཤམ་པུ་ཁྲིད་ད། འདི་ཀོན་ཌི་ཤི་ནར་རེད། ད་ནང་ལོགས་ད་འོ་ད་འདི་རུ་བྱུང་ནས། དེ་པེ་ཀེ་ཇིང་དེ་ཡག་པོ་འདུག་དེ་སམ་ཁ་རྒྱ་ཤི། འདི་ཤི་ནི་མ་མིག་མ་ཆེ་ཤི་འདུག What we put in hydroalcoholic silk protein. ནང་ག་རེ་ག་རེ་ཡོད་མེད་འགྲོ་ད་ཚང་མ་བྲིས་ཤག་ཡག་ཏོ་རུ་ཞིག་འདུག་ད་པྲོ་ཊིན་ཤམ་པུ་རེད་ད་འདི། ནེག་སི་འདི་པྲོ་ཊིན་ཀོན་ཌི་ཤི་ནར་རེད་ད། འདི་བི་ནི་པེ་ཀེ་ཇི་ཡག་པོ་ཞིག་ད། འདི་པྲོ་ཊིན་ཀོན་ཌི་ཤི་ནར་རེད། འདི་ད་ང་འོ་འདི་ཏེ་སི་ཞིག་འདུག་ག་ལེ་ཏེ་སི་བྱས་ཡིན་པ། 200ml རེད་ཡ། 200། གོང་ཆེན་པོ་མ་རེད་ཤག་འདི་ཚོ་200ལ་ཡོད་ར། སྒོར་མོ་400མ་ཟིན། 400མ་ཟིན་ཟེར་ཞེས་375འགྲོ་གི་རེད། ཨེ་འདྲ་འགྲོ་གི་རེད། ཨོ་ཕར་འགྲོ་དེ་དོ་གཅིག་ག་ལ་དི་ཝ་ལི་ཡོད་ཅེ་ནི་འོ་འདི་ཨེ་འདྲ་འགྲོ་གཅིག་ལ་རག་སྟེ་ར་ཡ། ཨ་ནི་ད་འོ་འདི་ཏེ་སི་བྱས་ཞུ་དུ་ང་ཡིན་ད། ད་ཡག་པོ་ཡིན་ན་ད་ཇོལ་བྱུང་ན་འགྲིག་གོ་ར་ཡ། ཡག་པོ་མེད་ན་ད་བསམ་ཤེས་ར། ཁ་ན་ངའི་སྐྲ་ཡོད་བཞིན་ཚོ་ཚིག་ཡོད་རེད་ཡ། སྐྲ་པུ་ར་ཨེ་འདྲ་བསྡད་དུས་ཟང་ཟིང་བསྡད་དུས་དུས་ན་ང་ལྟ་ཡིན་པ་ཁ་ཆུ་མིན་པྲོ་ཊིན་བྱས་ན་ཡག་པོ་རེད་ལབ་ཤག་ད་ནི་འོ་འདི། ང་ཡིན། ག་ལེ་ར་ངའི་མཇུག་མ་བི་ཌིའོ་ཅིག་ནང་ལ་ཡང་ང་ཡི་ང་རང་ལ་ག་འདྲ་འགྲོ་ཐམ་ཡག་ལོས་དོ་ངས་འོ་འདི་ལབ་དགོས་བྱས་ལ། ཨ་ནི་འགྲོ་རྒྱུ་རེད་ཤག་འདི་ང་ཡིན། འོ་འདི་ཨ་རང་འགྲོ་རེད་ར་ཡ། ད་ཁོང་ཚོ་གི་ཀིཊ་འདི་འདི་རེད་དོ། ཨ་ལས། གང་ཅི་ནི་ཤིང་འདི་འདིའི་དྲི་མ་ཡིན་ཟེར་བེག་འདི། ཤིང་འདི་འགྲོ་ལ་དེ་བེག་འདི། ནི་པར་ཕིའུམ་འགྲོ་ཤི་གཏོར་ཡིན་ཟེར་ཁོང་ཚོས། སྙིང་རྗེ་མོ་དེ་འདྲ། The Mom ཁ་ཁྲིད་དུ། The Moms Co ལ་ཁྲིད་དོ། ནི་ད་འདི་ལྟ་དགོས། ལྟ་ཡ་རྔམ་འདི་ཤ་རྒྱ་ཁ་རོ་ཞུ་གུ་ལ་མ་སོང་། Night cream རེད་ཤི། With the power of bakuchiol, reduce dullness, dark spots and fine lines. དེ་night cream རེད་ཤག་ཡ། དེ་ཁོང་ཚོ་ག་ཅི་12ཀིཊ་དུ་རེད་ད། ཨ་མ་ཕོ་ཀ་སི་ཡོད་མི་འདུག་ཆུང་བ་ཞིག་འདུག་ཨ། ཀ་ལེ་ལ། ཨེ་འདྲེ། ལག་པ་འཐེན་ས། མཛུབ་གུ་འདི་ནས་འཐེན་ས་ཀ་ལེ་ཡོད། མ་འདི་བ་སྦྱར་ཏེ་ཤི་པུ་ར། Oh God. དྲི་མ་ད་ག་མི་འདུག་ར་ཡ། དྲི་མ་ད་ག་མི་འདུག་ཡིན་ནའི་དེ་ཞིག་གི་འདུག་མོ་ཡི་ཤར་ཡོད་རེད། ཞག་རྩི་དེ་ཞག་རྩི་ལེགས་ར། ཞག་རྩི་ལོགས་མང་པོ་ཡོད་རེད། མོ་ཡི་ཤར་ད་ཊྲའི་ལི་གི་ཊྲའི་ག་འདྲ་ཡིན། ཁོ་ཚོ་སྤྱང་པོ་ད། ཁ་རེ་སྒོར་མོ་ག་ཚོད་ལོངས་དགོས་འདུག་སྒོར་མོ་700་རོ་ཞིག་ལོངས་དགོས་འདུག་ཊྲའི་ལི་གི་བཏང་ང་རེད་ར། ཨ་ནི་སྒོར་མོ་700་རོ་ཞིག་ལོངས་ན་ཊྲའི་ལི་གི་འགྲོ་ཞིག་བཏང་གི་འདུག་ཁོ་ཚོ་ཁོ་རང་ཚོ་པྲོ་ཌག་སྒོར་མོ་700་ཅ་ལག་རོ་ཞིག་ཉོ་དགོས་འདུག་ཡ། ཅིག་བྱས་ས་ཊྲའི་ལི་གི་ཚོང་ཡོད་ད། Face washes, natural clay face washes. ཅར་ཀོལ་འགྲོ་རུ་ཞིག་ཡོད་པ་དེ་དང་དེ་དང་ད། ཅར་ཀོལ་རེད་ཤག Moroccan lava clay and charcoal ལ་བྲིས་ཤག་ད་དྲི་མ་ནུ་མ་འགྲོ་མི་འདུག་འདི་ལ་ལས་ཁ་རྒྱ་ད་ཡ། ཨིན་རུ་རེད་ཤག་འདི་ད། ལྟ་བ་ད་ག་འདི་འགྲོ་རྒྱུ་ཡོད། གསུམ་པ་འདི། ཕེ་སི་ཊོ་ནར་རེད་ཤག་སྙིང་རྗེ་ན། དེ་འདྲ་སྙིང་རྗེ་ཅིག་འདུག་ཊོ་ནར་རེད་ཤག་ཚང་མ་ཡ་ཡོད་ཁ་ཧུ་རྒྱ་ཤག་ཚང་ཁ་ཡོད་ཤག་འདི་ཚ་ལུ་མ་བ་ཞིག་རེད་ཤག Tightens pores and even skin tone ཤང་པོར་སི་ཊོ་ད་མེད་ར་ཡ། ཨ་ནི་འདི་ག་ལ་ཁོ་ཚོ་བ་ཅིག་འདི་རོ་ཅིག་ལུས་ཤག་པེ་པར་རོ་ཅིག་ར་ཁོ་རང་ཚོ་བ་ཅིག་ཁོ་ལ་འགྲོ་ནི་ས། འདི་རོ་རེད་ད་ཐོག་ཏོ་རྫོགས་ས་དེ་སྟོང་པ་སྟོང་ཉག་ཤག་ངས་མོ་ང་ཚོ་སྤྲད་ལག་པ་ཡིན་ལྟ་བ་དེ་ཕྱི་རོ་དང་། Protein conditioner ལ་འདི་དེ་ཤག་315། 315་དེ་ཤག་ཨ་ནི་ཤམ་པུ་ལ་འདི་དེ་ཤག་306་རེད་ཤག 306། 306་རེད་ཤག་ཌི་སི་ཀའུན་ཊི་ར་དོ་ཡ། ཌི་སི་ཀའུན་ཊི་ནའི་ཀ་ག་ཅིག་5%་ལ་15%་ལ་ཨ་ནི་རོ་ཅིག་རག་སོང་ལ། ཨ་ཤི་ནི་ཨ་ནི་རོ་ཅིག་རེད་ཤག་ཨ་ནི་ཝ་ནི་ལ་ལིབ་བམ་ལ་ངེད་ཀྱིས་151་སྤྲད་ཤག་འོ་དེ་འདྲ་ཅིག་རེད་ཤག་ཨ་ནི་ཁོ་ཚོས་ལ་ས་ངས་སྒོར་མོ་700་རོ་ཅིག་ལོངས་དགོས་འདུག་ལ་ས། ངས་ཅིག་དེ་ལ་ཊོ་ཊལ་འདི་རེད་ཤག་ད་773་ད་པེ་ཤ་61་རེད་ཤག་འོ་འདི་ཁོ་ཚོས་ཊྲའི་ལི་གི་བཏང་ང་ཅིག་མི་འདུག་ཁོ་ཚོ་སྤྱང་པོ་དང་མི་ཚོ་ཡིན་ཅེ་ཁ་ཤས་ཊྲའི་ལི་གི་ལ་ང་མི་ཡིན་ཅེ་ཡོད་ར་ཡ། ཨ་ནི་ཨེ་འདྲ་རོ་ད་དེ་གོ་སུ་དེ་ངས་ཉོས་ད་སྒོར་མོ་500་ཆར་ད་ར་ད་སྒོར་མོ་200་ད་ག་མི་འདུག་ད་ཊྲའི་ལི་གི་འགྲོ་ཅིག་ར་ཡི་ར་ཡ་ད་ཡོད་ར་ཡག་ལོས། ཡང་འོ་འདི་ཡང་གཞན་པ་ཅིག་ང་ཞེ་འགྲོ་ཅིག་འདུག་ཨེ་འགྲོ་ཅིག་ཁོ་ཚོ་དེ་སྤྱང་པོ་འགྲོ་ཁྲ་ཡི་ད། ད་ཨ་འདི་རེད་ངས་ཅིག་བི་ཌི་ཡོ་ད་རིང་། ཨ་ནི་ངའི་བི་ཌི་ཡོ་ད་ལྟ་བར་མཐའ་མ་བར་དུ་གཟིགས་ཡོད་ན། ཨ་ནི་ངའི་བརྙན་ཐུང་ལ་དགའ་རྟགས་སྐྱོན་རོགས་གྱིས། ཨ་ནི་ཀོ་མེན་ཊི་བྱ་རོགས་གྱིས། གལ་སྲིད་ཁྱེད་ཚོ་ལ་རི་བིའུ་དགོས་ཡོད་ན་ད་ར་ནེག་སི་ལ། ཨ་ནི་འོ་འདི་ཨ་ནི་ཚང་མ་ལྕགས་པོ་བྱིས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།